ཨོ་ད་ང་གཉིས་ད་ལམ་མང་པོ་ཅིག་བརྒྱབ་ནས་ད་ལུང་པ་དེ་སླེབས་ད། དེ་ལུང་པ་མིང་དེ་ག་རེ། འདམ་སྟེང་། འདམ་སྟེང་ཟེར་དེ་རེད། ད་དེ་ལ་ཡང་ཁྱིམ་ཚང་ཡོད། ཕལ་ཆེར་དུ་ང་རང་གིས་ཚོད་དཔག་བྱས་ནས་ཁྱིམ་ཚང་50་60་ཡོད་ས་རེད། ར། ལྗང་ཁུ་དེ་ཚོ་ད་དམག་མི་རེད། དམག་མི་རེད་ར། 50་ཡོད་ན། ཡོད་ས་རེད། ཨ་ནི་འདི་ལ་ཡ་ག་ལབ་དགོས་རེད། ད་དམག་མི་དང་ཁོང་ཚང་མཉམ་དུ་བརྩིས་ནས་མི་3000་ཅིག་ཡོད་ལབ་ཡིན་ཡོད། ཨ་ནི་འོག་ལ་དེ་ཆུ་ཚན། ད་ང་གཉིས་འོག་ལ་འགྲོ་ར། མི་འདུག་མི་མི་འདུག་ཙུམ་བྱས་ན། ཙུམ་ཡ་ཀྱང་། ཆུ་ཚན་རེད། ད་འདི་འོག་ལ་མི་ཁ་ཤས་ཤིག་འདུག་ད་ང་གཉིས་འོག་ལ་འགྲོ། ང་གཉིས་གཟུགས་པོ་ཅིག་བཀྲུས། ཁོང་ཚོ་འགྲོ་ར། ནང་དུ་འགྲོ། ཁོང་ཚོ་འགྲོ་རེད། ཡ། འདི། འདམ་སྟེང་ཟེར་ལུང་པ་སླེབས་དེ་ད། དེ་ནས་མར་དགོན་པ་ཞིག་འདུག་ར། དེ་དགོན་པ་དེ་ཧ་གོ་མ་སོང་ག་རེ་ཡིན། ད་ང་ཡིན་དེ་ནས་མར་དགོན་པ་ཉོ་བྲོས་ར་ཕེ་ལ། ག་ར་ཕེ་དུ་འདམ་པ་མང་དྲགས་ཤག་ར། འགྲོ་ཐུབ་ཡ་གོ་ར་མི་འདུག་ཨ་ནི་ང་ཡིན་ཚུར་ལོག་ལེན། གུཌ་བའི་ལབ་ཡིན་ར། བཞུགས་དགོས་ལབ་ཡིན་དགོན་པ་ལ། བྱུང་མ་བྱེད་ཡོང་ལབ་ཡིན། ད་ང་ཡིན་དེ་ནས་མར་འགྲོ་ཡ་ར་ཡིན་གྱི། སང་ཉིན་ང་ཡིན་ག་བ་འགྲོ་ཡ་རེད། ཆུ་མིག་གེ་སར། ཆུ་མིག་ཡོད་108། ཆུ་མིག་ལྟོས་ས་ཆུ་མིག་གེ་སར། འོ་འདི་ལ་སང་ཉིན་འགྲོ་ཡ། ད་དེ་ནས་ཡང་འགྲོ་དགོས་རེད་ཟེར། ཡང་ཡར་འགྲོ་དགོས་རེད་ཟེར། ཨ་ནི་འབྲོག་པ་དང་གཡག་ཡོད་ས་དེ་ཡོད་རེད། དེ་ཚོ་སྟོན་དགོས། ད་ང་གཉིས་སང་ཉིན། དེ་ནས་མར་བོད་མཐོང་གི་རེད། འོ་འདི་མར་ད་བོད་མཐོང་གི་རེད་ཟེར། བོད་ད་ཁ་ད་ཅི་ནས་དེ་བི་ཌིའོ་ནང་ངས་ལབ་ཡིན་པ། དེ་སྔོན་བི་ཌིའོ་ནང་ལ་བོད་མཐོང་གི་འདུག་བོད་ས་མཚམས་ས་བོད་ཕར་ཕྱོགས་དེ་བོད་རེད་ལབ་ཀྱི་འདུག་འོ་འདི་སའིཌ་ལ་ལི་རེད། འོ་འདི་ནས་ད་ང་གཉིས། ད་དེ་ནས་མར་འགྲོ་ཆུ་ཚན་ཅིག་ཁྱེར་རོ། འོ་དེ་བཞིན་རྣམ་པ་ཚོ་སྟོན་དགོས་ལ་སི། ད་ང་གཉིས་གཟུགས་པོ་བཀྲུ་བ་འགྲོ་ཡ་རེད། ད་ཆུ་ཚན་འགྲོ་ཡ་ད་ང་གཉིས། ཆར་པ་རེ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 ། ད་དེ་ཟམ་པ་དེ་ཞེ་ན་ཚ་བ་ཡོད་རེད་ད། མི་ག་ཚོད་འདུག་མི་ག་ལ་མི་གཉིས་འདུག་ག་ཡང་མ་ཤོད། ཤོད། ཆུ་ཞེ་ན་ཚ་བ་ཡོད་རེད་ར། ཤོད་ཤོད། མང་པོ་ཡོད་མ་རེད་འོ་ར་ནི། མི་གཉིས་གསུམ་དུ་གནས་ཡིན་པ་ར་ཁོང་ཚོ་བཅོས་ཡིན་ར། ཨ་ནི་ཆུ་ཚན་ནང་འགྲོ། དེ་ནས་མར་འགྲོ་ཡིན་ཟེར། ཆུ་ཚན་ལ་འགྲོ། ཕར་ཕྱོགས་ལ་ཡིན་མི་འདུག་ཆུ་ཚན་ཆེན་མི་འདུག་ཆུ་གཉིས་མ་དེ་འདུག་ཕར་ཕྱོགས་ལ་གཅིག་འདུག་དེ། གསུམ་འདུག་ཕར་ཕྱོགས་ལ་གཅིག་འདུག་ལ་འདི་དེ་གར་རྫུན་མ་འགྲོ་བཞིན་རེད་དོ། ཨ་ནི། དེ་ག་རེད། དེ་མི་ནང་དེ་ནང་དུ། དེ་ནང་ཆུ་བར་མི་འདུག་མོ་མ། ཕར་ཕྱོགས་དེ་ཡིན་ས་བཀྲུ་ཡས་དེ་ཡ། དེ་ནང་ཚང་མ་བཀྲུ་ཡས། དེ། ཨ་ནི་ཆུ་ཚན་འདིར་དང་ནི། ག་དེ་ཕེ་ན་བཀྲུ་འགྲོ། ཨ་ནི་ག་བཀྲུ་ཡིན། དེ་ནང་ལ་ཆུ་ག་བཞིན་ཡོད་མ་རེད། དེ་ན་ཆུ་མདའ་འཕེལ་དུག་ལོག་བརྗེ་པོ་ཡོད་ཟེར། དེ་ཆུ་ཚ་བོ་ཡིན་ཟེར། རྐང་པ་བཅད། ཨེ་འདི་ཚ་བོ་ཡོད་ཀྱི་མ་རེད། ཨ་ཚ་བོ། ཨོ་སི་ཐུག་གི། ཨོ། ཚ་བོ་དེ། འགྲམ་ལ་རྒྱུག་ཆུ་བྱེད། རྩ་ལ་ཆུ་ཚན་བྱེད། ཨ་ནི་དེ། དེ་དེ་གི་མི་ཚོ། སོ་དེ་རེད་ཤག་ཅིག་དེ་དེ་གི་མི་དེ་ཚོ་ཡོད། ཉིན་གུང་ལས་ཀ་འགྲོ་དགོང་ན་གཟུགས་པོ་བཀྲུས་ཉལ་བསྡད་ཅིག་འོ་དེ་རེད་ཤག་ད་ང་གཉིས་ནང་ལ་འཛུལ་ཡིན་ད་ག་བ་འཛུལ་ཡིན་ན་ཕེབས་ན་གཅིག་ལ་འཛུལ་ཡིན་ད་འགྲོ། ཆུ་གང་འདོད་རེད་ཕ་གི། ཆུ་ཡོད་ཚ་བོ་འདུག་ད། ཕ་ཡོད་ད། ཡོད་ཚ་བོ་འདུག་ཆུ། ན་ཡོད་ད། ཆུ་གང་ང་འགྲོ་འདུག་ན། ཕ་ཡོད་ད་པ། སའིཌ། ཕ་ནི་ཆུ་ལི་འདུག་ཆུ་ཕ་ནི་ལི་འདུག་ཆུ་ཡོད་ཚ་བོ་འདུག་ལ། འདི་ཡ་དུ་ཅི་ཞིག་ཟེར་ཟེར། དེ་དོ་དེ་ཀ་ཡ་རེད་ཡོ། ཆུ་ཚོ་དང་། འོད་ཚོ་ཆུ། བྱས་ཙང་ད་ལྟོ་ཁང་ལ་ནི་ཀ་ཡ་རེད་པ་ད་མི་འདུག बहुत गर्मी है भाई, बहुत गर्मी है। ཡ་ད་ཕའི་ནལ་ལ་མོ་འཛུལ་ཞིག་ད། ཕའི་ནལ་ལ་འཛུལ་ཞིག་ཕའི་ནལ་རེད། ཆུ་ཆུ་འཇམ་ལ་འཛུལ་ར། ཨ་ཚ་ཚ་ཚ་བ་ཚ་ར་ཤི། ཨ་ནི་འགྲིག་ཤེ། ད་ང་གཉིས་ཀ་འཛུལ་ཚར་ཆུ་ཚོད་ནང་ཡ། སྐྱིད་པོ་ཅིག་མེད། མ་ཟེ་སེ་བེ་ཊོ་ལ་ཡ་དེ་རེད་ད། ཆུ་ཚོད་ནང་སྐྱིད་པོ་ཅིག་སྐྱེལ་ར། ཨ་ནི་དོན་རེད། ད་ཟླ་བ་གཉིས་གསུམ་དྲག་པ་ད་ཡ་ནས་འགྲོ་ཡ་རེད་ད། ཟླ་བ་གཉིས་གསུམ་དྲག་པ་ཞིག་ཐར་བ། དེ་ག་རེ་བཟོ་རྒྱུ་ཟེར་ནས། མ་ཆེ་མ་ཆེ་མ་ཆེ། དེ་ཆུ་ཕྱི་རམ་ངོས་མ་ཏག་ཏག་བྱེད། ཨ་འདི། ཆུ་ཚོད་འདི་སྐྱེས་ན་ང་གཉིས་ལྷོད་ལྷོད་ཅིག་འགྲོ། ཁ་ལག་ཅིག་ཟ་ནི་སང་ཉིན་ཐོན་འགྲོ་ཡ་རེད། གཏོང་ལ། Only for one night. Only for one night. དེ་རིང་ང་ཚོ་ག་པར་འགྲོ་ཡ་ལ་ཆུ་མིག་གེ་སར་ལ་དེ་འགྲོ་ཡ་རེད་དེ། ད་ཁོ་རང་ཚོ་དེ་ལས་འོ་ད་ཀྱི་ཨིན་ཇི་སྐད་ལ་ཧོ་ལི་ཝ་ཊར། ཆུ་མིག་རྒྱ་ཚེ་ལ་ལ་ད་ཁོ་ཚོ་གེ་སར། ཤིང་ཐེབས་ག་ནས་ལ་བ་རེད། ད་ང་ཚོ་ག་རེ་ལ་བ་རེད། དེ་ཤོབ་ཏུ་དེ་རེད་ད། བེམ་དེ་ནི་ཆུ་ཆུ་རེད། ཁོ་རང་ཚོ་ཐག་རིང་པོ་ས་ས་ཡེ་ནི་ཡ་ས་མཚམས་དེ་དེ་ཚོང་དེ་འགྲོ་རྒྱ་དེ་དེ་རེད། ང་ཚོ་རླུང་རྟ་ལྟ་ཡིན་པ་ཡ་ཆུ་མིག་གེ་སར་འགྲོ། ད་རླུང་རྟ་དེ་ལ་ཡ་ང་ཚོ་ནང་མི་གི་མིང་བྲིས་པ་ཡ། མིང་། རླུང་རྟ་འདི་མིང་ཡ་ཨ་ནི་ཧོམ་སི་ཊེ། དེ་ཚོ་ལོང་ལ་མི་ནང་བ་དེ་བ་དེ། དམ་ཏིང་ལ་ཡིན། ཧ་ལོ་དམ་ཏིང་། ད་དེ་རེད་དེ་བཀྲ་ཤིས་བདེ་ལེགས་ཝེལ་ཁམ་ལབ་འདུག་ཧོམ་སི་ཊེ། ད་དེ་ནང་ལ་ཡ་ཆུ་ཚན་ནང་ལ་ཡ་མི། དེ་ཕ་ཆོས་པ་ཆུ་ཚན་འདུག་དང་པོ་ང་ཚོ་འགྲོ་སོང་འོ་དེ་ཆུ་ཚན་དེ། དེ་མི་དེ་གི་འདུག་ཡོད་པ་ཡིན་ན། ཨ་ནི་དེ་ཧོམ་སི་ཊེ། དེ་ནང་ལ་ཡ་ཁྱེད་རང་ཚོ་དེ་ཚོ་རུམ་བུག་བྱེད་ར། ཁྱེད་རང་དེ་ཉི་མ་གསུམ་བཞི་དེ་ན་ག་ཚོད་འདུག་གོང་ཚད་ཁོ་རང་ཚོ་དང་སྐད་ཆ་བཤད་ར། ཨ་འདི། ཡུལ་ལྗོངས་དེ་འགྲོ་ཞིག་འདུག་ཡུལ་ལྗོངས་དེ་འདྲ་རེད་ཞེས་ད་འདི་རོ། ཡུལ་ལྗོངས་དེ་དཔེ་སྐྱིད་པོ་ཅིག་འདུག་ག་ཡིན་ན་རི། དེ་རི་ཅིག་འདུག་ར་དེ་རི་ཅིག་འདུག་ད་རི་མང་པོ་འདུག་རི་མང་པོའི་དཀྱིལ་མ་ལ་རི་ཡ། རོང་དེ་ར་འདུག་ར། འོང་དེ་ར་འདུག་ཡ། ཨ་འདི། ད་དེ་བ་ལ་རྒྱུག་ཆུ་ཅིག་བྱས། ས་ཆ་ཡོད་སྐྱིད་པོ་འདུག་ད་དེ། རི་སྒང་དེ་དཔེ་གྲང་མོ་འདུག་ཡ། ད་ས་བ་ལ་འཛུལ་ར་འདུག་དྲོ་པོ་འགྲོ་དྲོད་འགྲོ་ཞིག་འདུག་དེ་ལ། ད་ཐུག་ཚོ་ང་ལ་ཡ་ག་རེ་འགྲོ་སོང་ཁྱེད་རང་ཚོ་དེ་ཆུ་ཚན་སླེབས་པ་ཡིན་ན་དེ། ཧོམ་སི་ཊེ་པད་མ་བསྟན། པད་མ་བསྟན་དེ་ད་ངས་ཅོ་ཅོ་ཁོ་རང་གི་ཡ། དེ་མི་སླེབས་ཀྱི་འདུག་ཟེར་ལ་ཡ་ཅིག་བསམ་འགྲོ་བཏང་ཅིག་ཡོད། ཁང་པ་དེ་འགྲོ་རྒྱ་ཤ་ཡོད། ད་གཅིག་ཕན་ནི་ཕ་འདུག་ཧོམ་སི་ཊེ་ད་དེ་ཕེ་སུ་ཡིན་ཧ་གོ་མ་སོང་ད་སུ་ཞིག་གཅིག་དེ་རེད། ཁོ་རང་དེ་འབྲེལ་བ་བྱས་ན་ངས་ཁོ་རང་གི་དེ་ནམ་བར་ཞིག་རྒྱ་ཤ་བ་ར། འོ་འདི་རྗེས་ཁོ་རང་ཚོ་ཚོང་ཁང་ཡིན་ཁྱེད་རང་ཚོ་དེ་ཆུ་ཚན་ལ་ག་རེ་དགོས་ཡོད་པ། འདི་གི་དེ་ཚང་མ་དེ་རག་གི་འདུག་མཚོ་དེ་ན་མཚོ་དེ་འགྲམ་ལྟ་གི་ར་ང་ཚོ། མཚོ་གི་གཡག་དེ་ལ། ཝའོ་གཡག་བོད་གཡག་རེད་ད་དེ་བོད་ཀྱི་གཡག་ང་ཚོ་བོད་ཀྱི་ལ་གཡག་རང་རེད་ད་དེ། ད་དེ་ས་ཆ་ཡོད་སྐྱིད་པོ་ཡོད་སྐྱིད་པོ། དེ་བ་ཡོད། ནང་གི་སོན་དེ་ཟེར་ནས་ཚ་ཞིག་ད། ཡོད་སྐྱིད་པོ་འདུག་ཡ། ད་ད་ཆ་ད་ཡ་རེད། ཅོ་ཅོ་ཕ་ཞིག་འདུག་ད་འགྲོ་འགྲོ་འགྲོ། ད་མ་སྡོད། ག་ལེ། འགྲོ་འགྲོ། ཆུ་འདུག་ར་དེ་བ་ད། ཨོ་མ་མ་ཀུ་ཤིན། ཆུ་བང་མ་སི་ཏོ་ཏོ། ཝ་ལ། ཏོ་ཏོ་ལ། ཏེས་ཀ་མ་མ་ཕེ་ལ་ཁར། ཕེ་ཁར། ཁར་སི་ཡོད། ད་ང་ཚོ་དར་ལྕོག་ད་དེ། ཕི་ལ་ཁར་ད་གང་། ཨོ་ཡ། འགྲིག་སོང་། རླུང་རྟ་ཡར་ལ་དར་བར་ཞུ། ཚང་མ་ཡི། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གསོལ་བ་འདེབས་སོ་བྱིན་གྱིས་རློབས། ཨོཾ་ཨ་གུ་རུ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དེ་རེད་ད། ཉན་ནོ། ཕ་ཆོས་ལ། ཨོ་ཇི་གོ་སོགས་འདུག་གེ། ང་ཐིང་གི་འདུག་གེ། རླུང་གི་རེད་དེ། ཧྲག་པོ་ཡོད་ར། ཁ་འགྲོ་འདུག་ཕ། དེ་བ་ལྟ་ཤག་ཆུ་ཡིན་གྱི་རེད། དེ་ལྟ་ཚོ་མ་དེ་ཁྱི་རུ་མ་ནང་ཅང་། མ་རེད་དེ་དེ་དེ་ངས་ལྟ་བ་ཤི་ཤི། དེ་ཅི་ཡ། མ་རེད་ད། ངས་ཁ་ལས་ལག་པ། ཕ་འགྲོ་ན་ལས་ཕ། དེ་འགྲིག་དེ་ལྟ་ཐུབ་ལྟ་ལོས་དང་། ལོས་དང་ལོས་ན། མ་ལུས་རུ་དུང་དེ་ལས་ཡ་ཐོག་འོ་ན་ཡ་ཤུགས་ཤ་སྟེ། དར་ལྕོག་ག་རེས། ཚོར་མ་ག་རེས། ཡ་ཚང་མ་ལྟ་སོང་། འགྲོ་ད། ཧེག་རྩ་དགོན་པོ་འདུག་དེ་ལ། ཧེག་རྩ་དགོན་པོ། བསྟན་འཛིན་འཛོམས་པ། ཉ་ལྟ་བ་འགྲོ་ད། ཉ་ལ་འདི་སྤྲེའུ་ར་བྲིས་ཏེ། ད་དེ་ཉ། མཚོ་དེ་ན་ལ་ཉ་ཡོད་ས། ང་ཚོ་དེ་ལྷ་མོ་བླ་མཚོ། ལྷ་མོ་བླ་མཚོ་འགྲོ་ཞིག་འདུག་འདི་གཡག་ཅིག་འདུག་རེད། ཕ་ཏག་འགྲོ། ཧི་ཤ་ཤ་ཤ། ལྟ་སྟེ། ཤོ་ཤོ་ཤོ། ག་འདྲ་ཅམ་ཚོགས་རེད་ཚོགས་རུང་། དེ་ཉ་མང་པོ་འདུག་ལ་ས་ང་ཚོ། ང་ཚོ་གཞན་མ་ང་ཚོ་ཆུ་མིག་རྒྱལ་ས་ཟེར་ཏེ་ང་ཚོ་བོད། བོད་པ་རང་ཕ་མཐོང་བ་ལ་ས་འོན་ཏེ་བྲོས་བྱས་པ། འོན་ཏེ་བྲོས་ན་ང་ཚོ་དར་ཆ་དང་དེ། གསེར་སྐྱེམས་འགྲོ་ཞིག་བཏང་དགོས་བསམ་ས་ཡོང་མ་སོང་། ཉ་མང་ལོས་དེ། देखो उधर से। देखो ना, यहाँ पूरा ब्लैक ब्लैक करके नहीं आ रहा है क्या? དེ་དབུས་གཙང་ང་ཉ་བ། དེ་མ་མཐོང་གི་རེད་ན་མ་སོ་དེ། དེ་ནང་ནག་པོ་དེ་ཚང་མ། དེ་ནག་པོ་ཚང་མ་ཉ་རེད་ཉ་ཆུང་ཆུང་། ད་ཕྱི་མ་ཏོག་ཙམ་བཏང་ཟེར། ཨ་མ་ལོ། གུ་རུབ་གུ་རུབ་བཟོས་ནས་སླེབས་འདུག་ཁོང་ཚོ། དེ་གཅིག་འདུག་ར། ཕེ་གཅིག་འདུག་གུ་རུབ་གཅིག་ཕེ་གུ་རུབ་གཅིག་འདུག་ཨ་ནི་ཡ་གུ་རུབ་གཅིག་འདུག་ནག་པོ་ཞིག་དེ། དེ་ནག་པོ་ནག་པོ་མཐོང་གི་འདུག་ཚང་མ་དེར་ཉ་རེད་ཤག་ཁོ་རང་ཚོ་ཡ། ཉ་དེ་འདུག་གུ་རུབ་གུ་རུབ་འདུག་ཨ་ཧ་ཧ། ཡ་ཉ། དེ་དེ་ད་ས་ཆ་ཡི་རྒྱུ། ཉང་རེད་ལས་ས་ཆ་དེ་ད་ཇོ་བོ་རིན་པོ། པ་རམ་ཡོ་ད། སུ་བི་དར་ཇོ་གིན་དར་སིང་། ཁོ་རང་གཉིས་ག་རེ་ཟེར་ན་རྒྱ་མི་གི་དམག་རྒྱ་ནག་གི་དམག་སླེབས་དུས་ཙང་ག་ལ་མི་འདུག་དེ་རྡོ་དེ་ཡིན་ཁོ་རང་གི་རྒྱ་ནག་དེ་གི་བཀག་ཡོད། གེགས་སི་ཨུད་སྒོར་མང་ཚོ་བ། སྒོར་ཏོག་ཐོར་བི་མིམ་ན་ཨུ་ཏུག་ཚོར་མིམ་ན་ཨུ་ཏུག་ཚོར་བ་ཡ་ཐོང་། ཨ་ལས་ད་ཁོས་ཕེ་ནི་ཚོ་རྒྱ་ནག་དམག་རྒྱག་དུས་ཙང་ཁོས་འདི་རྒྱབ་ལོ་དེ་ནས་རྒྱ་མི་མང་པོ་ཅིག་བསད་པའི་དུས་སུ་གྲོངས་ཡོད་ཟེར་བ། དེ་ནས་ཅིག་ཁོ་རང་གི་ག་ལ་བ་རེད། མ་ལ་འཛིན་ནས་ཡ་འདི་ཤི་གི་རེད་ཤི་ག་ལོ་རེད། ཤི་གི་རེད་ད། སོ་འདི་ཁ་ལོ་སེ་ཀི་རི་ཕའི་སི་བྱེད་ཡ་ཡ་ཤི། ཚང་མ་དེ་བ་འདི་དམག་འཛིང་ར་རྒྱ་ནག་མཉམ་དམག་འཛིང་དེ་བ་ཤི། གྲོངས་སྐྱོ་རྐྱང་རྐྱང་རེད་ཤི་ད་སྙིང་རྗེ། ད་ཁོ་རང་ཚང་མ་དངོས་གནས་ས་རུ་ཡོད་ད་ར། ག་བ་ཡིན་པ་ནི་དེ་བས་ཞིང་ཁམས་ལ་སྐྱེ་བར་ཤོག་སྙིང་རྗེ། ཁོ་རང་ཚོ་རྒྱལ་ཁབ་དོན་དུ་འཛིང་ནས་དེ་ཁོ་རང་ཚོ་སྲོག་ཤོར་བ་རེད་སྙིང་རྗེ། དེ་ད་ཁོ་རང་རང་གི་རྡོ་དེ་རྒྱབ་ལོགས་ལ་དེ་ར། ཨ་ནི་རྒྱ་མི་མཉམ་དམག་རྒྱག་ས་རྒྱག་ཡོད་ཟེར། ད་དེ་ནང་ལ་དུ་སུ་འགྲོ་བ་ཡིན་ན་ཁོ་རང་གི་འདིར་ཞིག་ད། ཁོ་རང་གི་དྲན་རྟེན་ཆེད་དུ་ཞིག་ད། ག་ལ་བ་ ཀུན་ཌ་ལ་བར་འདུག་སེ་ཁོ་རང་གི་ཤིང་བཞག་ས་རེད་ད། དཔེ་ཡག་པོ་རེད་ད། ཡིན་གྱི་རེད་ད། ཁོ་རང་ཚོ་ཧེ་ཤི་ར། ཁོ་ཚོ་ཡི་དེ། སྐུ་རིམ་མེ་སྲེག་བཏང་ལ་བྱེད་ད། འདི་ཡིན་ཚ་དེ་ཁོ་རང་ཚོ། དེ་ད་ཁོ་ཚོ་དེ་ག་རེད་ཤི་ད་པར་རྒྱག་ཆོག་གི་མེད་ཧ་གོ་མ་སོང་། ཡིན་ན་ངས་ད། ད་དེ་བ་ནས་ཐོབ་ཐོབ་ཀྱི་རྒྱག་ཤེས་པའི་ར། རྣམ་པ་ཚོ་དེ་ག་ཆེ། ད་དེ་ཁོ་རང་ཚོ་དེ་ཡིན་ཚ་ར་གོས་ལོག་དུག་ལོག་ཡ། ཁོ་ཚོ་དེ་ཚང་མ་ལ། དེ་འདྲའི་ཅིག་གོན་ཅིག་ཡ། དེ་ནང་ལ་དམག་ཆས་ཡོད་ས་རེད་ཕལ་ཆེར་ཕལ་ཆེར། ད་དེ། ད་ཕྱིས་སུ་དེ་བ་མིན་ནས། ན་ལ་འོ་རེད། པར་རྒྱབ་ཏུ་བཟོས་ཡོད་ཟེར་རོ། ཨ་ལ་སམ། འོ་དེ་ཁོ་རང་ཚོའི་འདིར་ཞིག་མེད། ཨ་ནི་ཅི། མེག་ཅ། ད་ད་ནི་ཅི་ཁོ་རང་དུ་ཕྱིན་འགྲོ་ད་མ་རེད། འོ་འདིར་མེ་མོ་རེད་ད་དེ་དྲན་རྟེན་ཆེད་དུ་རང་རེད་ད་དུ་བྱ་རྒྱུ་རེད་ཤི། ནི་ཅི་ད་ཁོ་རང་དེ། དེ་རེད་ད་ཇོ་གིན་དར་སིང་། དེ་ད་ནི་ཅི། ཡ་ད་ང་ཚོ་ཚུར་མ་འགྲོ་ད། ཁོ་ར་ཡ་གི་ཁོ་ར་ཅིག་ཀྱང་འདུག་ཨ། འོ་མ་ནས་པའི་མོ་རེད། དགོན་པ་དེ་མ་རེད། དེ་ནས་ཁོ་རང་གི་རྒྱལ་ཁབ་དེ་ནས་དེ་ནས་དམག་ཟིང་། འོ་མ་ནས་ཨ་ཁ་ད་དེ། དར་ཆ་ཨ་ནི་བཞག་བཞག་ད་དེ་ཆོ་མིན་ད། ད་རླུང་རྟ་དར་ཆ་ད་ཆོ་མིན་ད་དེ་གང་ན་ཧོ་ཙེ་ག་ཉིག་གང་ན་བཞག་བཞག་ད་ཙེ་གང་ན་ཅ་ནས་སིལ་ལས། རྒྱ་གར་དུ་ཧ་གོ་མ་རེད། དེ་གང་ལ་ཟ་ནས་བཞག་གང་མིན། ཕའི་གང་ཟེར་ནས་འགྲིག་ས་རེད། རེད་ད་ཕའི་གང་ས་གཙང་མ་རེད། དེ་དེ་ཤ། ད་དེ་གང་ན། ནོར་བུ་རིན་པོ་ཆེ་ང་ཚོ་གུ་རུ། གུ་རུ་རིན་པོ་ཆེ་སྐུ། ཡ། ཏག་ཏག་རང་ཡིན་ན། བསྟན་འཛིན་ཡ་ཤ་ན་ཚོགས་རེད་ད། ནུ་སུ་འདི། ད་དེ་བ་ས་ཆ་གཙང་མ་ལ་སུབ་གང་ཅི་སླེབས་འོང་མ་ད་ནང་ཚོ། རླུང་རྟ་དེ་ཤ་ཤ་ཡིན་པ་གང་ཚོ། དེ། ཨོ་ཧོ་ན་གུ་རུ་མི་ཆུ་གུ་ཞིག་དེ་ད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་དེ་རུང་། ད་ལྟ་ལྷོ་ནུབ་སེམས་དཔའི་ཁ་ནུབ་སུ་ཨོ་རྒྱན་རིན་པོ་ཆེ་ལ། གསོལ་བ་འདེབས་མ་ཧོར་བེ་ཛ་ཧོར་བེ་མ་སི་ཏི་ཧུང་ཟེར། གུ་རུ་མི་ཆུ་གུ་ཡི་ཤང་དང་མཉམ་དེར། ཀུང་སེ་རེད་ད། ཨོ་དེ་འདྲ་ཅིག་འདུག་ན་མ་ཚོ།